རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་ཕུ་ཁང་ཁང་ཚན་གྱི་ནང་བཞུགས་པ། དགུང་གྲངས་83ལ་ཕེབས་པ་དགེ་བཤེས་ཡེ་ཤེས་ཐུབ་བསྟན་ལགས། ཁོང་དེ་སྔོན་ཁྲག་ཤེད་དང་གཅིན་སྙིའི་སྙུང་གཞི་ཡོད་པའི་ཐོག་བར་ལམ་ཁོང་ལ་གློ་ནད་ཊི་བིའི་སྙུང་གཞི་བྱུང་སྟེ་ཞལ་ལག་མཆོད་མ་ཐུབ་པ་དང་། དགུང་ནད་བབས་སོགས་ཀྱི་སྙུང་གཞི་དྭངས་སྐྱེད་མ་བྱུང་བར་ཟླ་བ་འདིའི་ཕྱི་ཚེས་8ཉིན་དགོངས་པ་རྫོགས་ཏེ་ཐུགས་དམ་བཞུགས་ཤིང་། ད་རིང་ཕྱི་ཚེས་26ཉིན་ཉིན་གྲངས་18ཕྱིན་པའི་རྗེས་སུ་ཁོང་གི་སྐུ་གཟུགས་ལ་དྲི་མ་གང་ཡང་མེད་པར་མུ་མཐུད་ཐུགས་དམ་བཞུགས་མུས་ཟིན་པ་རེད་འདུག། ང་ཚོ་རྒན་གྱི་མཚན་ལ་སྤྱིར་བཏང་རྒན་ཡེ་ཤེས་ཐུབ་བསྟན་ཞུ་གི་ཡོད་རེད། ཨ་ནི་མང་ཆེ་བ་ལ་རྒན་ཨ་བསྟན་ཨ་བསྟན་ཟེར་འོང་དེ་འདྲ་འདྲ་པོ་ཞུ་གི་ཡོད་རེད། ཨ་ནི་སྤྱིར་བཏང་རྒན་ཁ་སང་སྤྱི་ཟླ་དང་པོ་ཏ་རིག་8ཀྱི་ཞོགས་ཀའི་ཆུ་ཚོད་7དང་སྐར་མ་40། གཟའ་སྤེན་པ་གི་ཞོགས་ཀའི་དེ་འདྲ་འདྲ་པོ་དགོངས་པ་རྫོགས་སོང་། ཨ་ནི་དགོངས་པ་རྫོགས་ནས་ད་ད་རིང་བརྩིས་པ་ཉི་མ་ཞག་པོ་18། ཉི་མ་19འོང་དེ་འདྲ་འདྲ་པོ་བྱས་ཏེ་ད་ད་ལྟ་ལ་ཐུགས་དམ་བཞུགས་དང་བཞུགས་བཞིན་པ་འོང་དེ་འདྲ་འདྲ་པོ་ཡིན། སྤྱིར་བཏང་ཐུགས་དམ་ཞེས་པའི་ཐ་སྙད་དེ་ནི་སྔགས་བླ་མེད་ཀྱི་ཆོས་སྐད་ཡིན་པ་དང་། དེ་ནི་གཙོ་བོ་འཆི་བའི་གནས་སྐབས་སུ་ལུས་འབྱུང་བ་བཞིའི་ནང་ཐིམ་ཚུལ་གསུངས་ཤིང་། འཆི་བ་འོད་གསལ་རམ་སེམས་ཕྲ་མོ་སྙིང་ག་མི་ཤིགས་པ་ཐིག་ལེའི་ནང་གནས་པ་དེའི་སྐབས་སུ་གང་ཟག་དེའི་རྣམ་ཤེས་དེ་ལུས་དང་མ་བྲལ་བར་གནས་པའི་དུས་སྐབས་དེར་ཐུགས་དམ་ཞེས་བརྗོད་ཀྱི་ཡོད་པ་རེད་འདུག། དེ་འདྲའི་གི་འཆི་བ་འོད་གསལ་ཤེས་པ་ཕྲ་མོ་དེ་མངོན་དུ་གྱུར་པའི་སྐབས་ལ་ཡང་ནི་ཤེས་པ་ཕྲ་མོ་དེ་གི་ཡུལ་ཕྲ་མོ་སྟོང་པ་ཉིད་ཡུལ་དུ་བྱས་ནས་ད་སྟོང་པ་ཉིད་ཅིག་རྟོགས་ཡ། ཡང་མ་རྟོགས་ན་ད་ཡིད་དཔྱོད་ཙམ་གྱིས་དེ་ལ་མཉམ་པར་བཞག་ཡ་འདི་འདྲ་ཅིག་ཡོང་བསྡད་པ་བྱས་ཙང་། ད་འདི་འདྲའི་གི་ཤེས་པ་ཕྲ་མོ་དེ་གི་ཡུལ་སྟོང་པ་ཉིད་ལ་མཉམ་པར་བཞག་ནས་ཨ་ནི་ཅིག་མཉམ་བཞག་དེའི་ངང་ལ་ཡ་ད་ཅིག་ཡུན་རིང་པོ་ཅིག་གནས་བསྡད་ཡ་ཅིག་ཡོད་རེད་བ། ད་འདི་ལ་ཡ་ཐུགས་དམ་ཟེར་དེ་ད་གཙོ་བོ་དོན་དག་འདི་གང་རེད། ཅིག་འདི་ཡོང་ཡ་ལ་ཡ་ནམ་རྒྱུན་ནས་ང་རང་ཚོ་རྒྱུན་ལྡན་ད་སོ་སོ་གསོན་པོ་ཡོད་པའི་སྐབས་ནས་ད་ཉམས་ལེན་ག་ལ་གང་འཚམ་ཅིག་མེད་པ་འདི་ཏོག་ཙམ་ཁག་པོ་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཐུགས་དམ་བཞུགས་པའི་རྟགས་མཚན་ནི་ལུས་ལ་དྲི་མ་མེད་ཅིང་ཤ་མདོག་ལ་འགྱུར་བ་མེད་པ་དང་། ལུས་ཀྱི་གཟི་མདངས་མ་ཉམས་པར་གནས་བཞུགས་པ་ལྟར། རྒན་དམ་པ་ཁོང་གི་སྐུ་གཟུགས་ཡང་དེ་ལྟར་ཡོད་པར་གསུངས་གནང་བ་དང་སྦྲགས་ཁོང་གིས། སྐྱེས་བུ་དམ་པ་ཚོའི་ནང་ལོགས་ཐུགས་ཞེ་པོ་ཅིག་བག་ཕེབས་པོ་དང་། ཅིག་ལྷོད་ལྷོད་ཞེ་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཕྱི་ལོགས་ཀྱི་ཅིག་རྣམ་འགྱུར་དེ་ཞི་བདེའི་རྣམ་འགྱུར་འདྲ་ཅིག་མངོན་ཡོང་འདུག། བྱས་ཙང་རྒན་ད་ལྟ་ཁོང་ཡིན་ན་རྒྱུན་ལྡན་ཐུགས་གཤིས་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ནམ་རྒྱུན་ཕྱག་ཆེན་ཞོགས་ཀའི་ཆུ་ཚོད་3དང་ཕྱེད་ཀ་ཕྱག་ཆེན་ཡར་བཞེངས་བྱས་ནས། ཡི་དམ་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་འདོན་ཡ། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དང་། འདི་གའི་དེ་ཉམས་ལེན་སྒོམ་སྒྲུབ་གནང་ཡ། ཨ་ནི་མ་ཎི་ཉི་མ་ཕྱག་ཆེན་1000ལ་གྱུར་ནས་ཆག་གི་མེད་ཟེར་འདུག། མ་ཎི་ཉི་མ་ཕྱག་ཆེན་ད་ལྟ་འདོན་ཡ་1000ལ་གྱུར་ནས་ཆག་གི་མེད་ཟེར་འདུག། ཨ་ནི་ད་ནང་བཞིན་གྱི་དམིགས་བརྩེ་མ་རེད། སྐྱབས་འགྲོ་རེད། ཚེ་ལྷ་རྣམ་གསུམ་གཟུངས་རིང་འདི་གའི་དེ་སྟོང་ཕྲག་རེ་རེ་ཆག་གི་མི་འདུག། ཨ་ནི་གཙོ་བོ་ད་ལྟ་གསང་བ་འདུས་པའི་ཉམས་བཞེས་འདུག་ཟེར་གྱི་འདུག། གསང་བ་འདུས་པའི་ད་བདག་འཇུག་ཆག་མེད་བྱས། འདི་སྒང་ལ་འཇིགས་བྱེད་དང་བདེ་མཆོག་དང་རྣལ་འབྱོར་མ་དང་འདི་འདྲའི་གི་ད་ཉམས་བཞེས་ནམ་རྒྱུན་འདི་འདྲ་མཛད་དུས། ཡང་ཨ་རི་དང་ཨུ་རུ་སུ་ཚན་རིག་སྡེ་ཚན་གཉིས་པོ་སོ་སོ་དང་བོད་མིའི་ཚོགས་སྡེ་ཁག་ཟུང་འབྲེལ་ཐོག་ནས་ཐུགས་དམ་གྱི་ཐོག་ཉམས་བཞེས་གནང་མཁན་ཚོས་རྒན་དམ་པ་ཁོང་གི་སྐུ་གཟུགས་ཉམས་རྒུད་ཕྱིན་པའི་གནས་སྟངས་དང་། སྐུའི་འཚོ་རླུང་དང་བཅས་པ་ལ་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་གནང་བའི་གནས་སྟངས་རྣམས་ས་གནས་སོ་སོར་བཏང་སྟེ་ད་ལྟ་གྲུབ་དོན་སྙན་ཐོ་ཐོན་མེད་ན་ཡང་། སྤྱིར་བཏང་ཐུགས་དམ་ཞུ་མཁན་མང་ཆེ་བའི་སྐུ་གཟུགས་ཉམས་རྒུད་འགྲོ་སྟངས་དེ་ནི་གཞན་དང་མི་འདྲ་བར་དམིགས་བསལ་ཞུས་པར་ཉམས་ཞིབ་པ་ཚོས་ངོས་འཛིན་གནང་བཞིན་པ་རེད་འདུག། ཨ་ནི་ཐུགས་དམ་སྐབས་མང་ཆེ་བ་དེ་ཨ་ནི་ཁོང་ཚོ་གི་གཅིག་མ་ཕུང་པོ་ཉམས་རྒུད་འགྲོ་སྟངས་དང་འདི་ཚོ་བྲིས་ཏེ་ཨ་ནི་མི་དཀྱུས་མ་ཞིག་གི་འགྲོ་སྟངས་འདྲ་བོ་དེ་འདྲ་ཁྱོན་ནས་མི་འདུག། ཨ་ནི་གཅིག་ཁོ་རང་ཚོ་གི་གནས་ཚུལ་འདི་ཚོ་ཡ་མཚན་པ་དེ་འདྲ་རེད་ཤག། ཨ་ནི་ཁྱོད་རང་ཚོ་གི་ཐུགས་དམ་ཟེར་གི་ཡོད་ན་རེད། ག་རེ་ཟེར་གི་ཡོད་ན་རེད། འོ་དེ་འདྲས་ཀྱི་ཐོག་ནས་གྲུབ་འབྲས་ཡོང་གི་འདུག། ད་ཨ་ནི་ཡང་གང་ཟག་སྒེར་བྱེ་བྲག་པ་གཅིག་གིས་ང་ཚོ་ཐུགས་དམ་གྱི་ད་ཅིག་གི་གནས་ཚུལ་སྤྱིར་བཏང་ཚོགས་པའི་གི་སྒྲིག་འཛུགས་ངོ་བོ་ཆ་ནས་བཤད་པ་ཡིན་པ་ཡིན་ན། ཨ་ནི་ད་སྒེར་འདི་ཁ་ཅིག་འདི་གྲུབ་འབྲས་དཔེ་ཡག་པོ་མཐོང་སོང་། གཞན་པ་ཁ་ཅིག་འདི་ཞེ་དྲག་ཐོན་མ་སོང་ཟེར་ཡ་འདི་ང་ཚོ་རྒྱང་བསྒྲགས་པ་རེ་བྱེད་ཆོག་གི་ཡོད་མ་རེད། དགེ་བཤེས་ཡེ་ཤེས་ཐུབ་བསྟན་ལགས་ནི་ཕྱི་ལོ་1939ལོར་བོད་སྨར་ཁམས་རྫོང་ཁོངས་ཀྱི་ཁ་བོར་གྲོང་སྡེར་སྐུ་འཁྲུངས་ཤིང་། དགུང་ལོ་7ལ་ཕེབས་པའི་སྐབས་ཕ་ཡུལ་ཟེའུ་དགོན་དུ་ཆོས་ཞུགས་གནང་བའི་རྗེས། རིམ་པས་བོད་དབུས་དགའ་ལྡན་ཤར་རྩེ་གྲྭ་ཚང་གི་ནང་ཞུགས་ཏེ། ནང་ཆོས་ཀྱི་གཞུང་ལུགས་ཁག་ལ་གསན་བསམ་སློབ་གཉེར་མཛད་ཅིང་། བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་ཐོག་མར་སྦག་ས་ཆོས་སྒར་དུ་བཞུགས་ཤིང་། དེ་རྗེས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་འཛུལ་ཞུགས་ཀྱིས་བསླབ་པ་མཐར་སོན་གནང་བའི་རྗེས། མོན་གྷོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་སྡེ་ཚན་འདྲ་མིན་ཁག་གི་ནང་སློབ་དགེ་སོགས་ཀྱི་ཕྱག་ལས་གནང་བ་མ་ཟད། སློབ་མ་ཚོར་དཔེ་ཁྲིད་གནང་བའི་ཐོག་རྒྱུན་དུ་ཁ་འདོན་དགེ་སྦྱོར་ལ་བརྩོན་ཞིང་། ཐུགས་གཤིས་བཟང་པོ་ཡོད་མཁན་ཞིག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།